འཛིན་གྲྭ་10པ་ཐུབ་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་མདང་དགོང་ང་ཚོ་ཡིག་ཚད་བཏང་བ་རེད། ད་དེ་རིང་སློབ་ཚན་ཁྲིད་ཡ་ཡིན། ད་སློབ་ཚན་ཁྲིད་ཡ་ནང་ནས་ཁ་སང་ང་ཚོ་ག་རེ་ཕྱིན་པ་ཟེར་ལབ་ཡོད་ན། འཇིག་རྟེན་པའི་ཡང་དག་པའི་ལྟ་བ། ལྟ་བ་གཉིས་ཡོད་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ། ཁ་སང་སློབ་ཚན་དེ་ནང་ནས་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ལས་འབྲས་ལ་ཡིད་ཆེས་པ་དེ། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་སྟོང་པ་ཉིད་ལ་ཡིད་ཆེས་ཡོང་། འཇིག་རྟེན་པའི་ལྟ་བ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་ཕྱིན་པ་རེད། ད་དེ་རིང་ང་ཚོ་ག་རེ་འགྲོ་ཟེར་ལབ་པ་ཡིན་ན། སྒང་གི་བརྗོད་གཞི་དེ་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཅིག་འགྲོ་ཡ་རེད། ད་དེ་ནང་ནས་ང་ཚོ་ཁ་སང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་སྟོང་པ་ཉིད། སྟོང་པ་ཉིད་མངོན་སུམ་དང་སྟོང་པ་ཉིད་ལྟ་བ་ལ་ཡིད་ཆེས་བྱེད་ཡ་དེ་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་ཡིན་པ། ད་དེ་རིང་འདིའི་ནང་ལ་དང་པོ་ངས་ཕ་གི་ནང་ལ་ག་རེ་འགྲོ་ཟེར་ལབ་པ་ཡིན་ན། ཚིགས་བཅད་དེ་ཀློག་ཚིགས་བཅད་དེ་ཀློག་ནས་ཚིག་དོན་རེ་རེ་བྱས་ནས་ཚིག་གི་དོན་དག་བཤད། དེ་ནས་འགྲེལ་བཤད་རེ་རེ་བྱས་ནས་རྒྱབ་ཡ་ཡིན། ཚང་མ་ངེས་པར་དུ་ཡག་པོ་གསན་པའི་རེ་བ་ཞུ། གསན་རོགས་གནང་། མགོ་ཚོས་པ་བྱེད་རོགས་གནང་། དེ་རིང་ཡིག་ཚད་བཏང་སྟངས་ལྟ་བ་ཡིན་ན་དཔེ་མེད་སེམས་པ་སྐྱོ་ཡ་རེད་ཤག་ཁྱོད་རྩ་བ་ཉིད་ནས་ཉན་གྱི་མེད་པའི་རྟགས་འདྲ་ཞིག་འདུག་སྤུ་གུ་གཅིག་གཉིས་ཅིག་མ་གཏོགས། ད་ཁྱེད་རང་ཚོ་ངེས་པར་དུ་མགོ་ཚོས་གནང་རོགས་གནང་། མགོ་ཚོས་གནང་རོགས་གནང་། ཉན་རོགས་གནང་། ཉན་པའི་པ་ཉན་གི་ཉན་གི་ཤུ་གུ་ཤུ་གུ་བྱེད་རོགས་གནང་ཞུ་གི་ཡིན། ད་དེ་རིང་གི་པ་ཚིགས་བཅད་དེ། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིར་ལྟ་བ་ཕུང་ཁྲོལ་བ། ད་འདི་ནང་ལ་མི་ཟེར་ན་ང་རང་ཚོ་མི་རེད། ང་ཚོ་སྲོག་ཆགས་མི་ཟེར་དགོས་རེད་ག་ད་རང་རེད། ཡང་དག་ཉིད་དུ་ཟེར་ན་ཡང་དག་དཔེ་མི་སྲིད་ཀྱི་ལྟ་བ་བརྟག་དཔྱད་ཡང་དག་པ་བྱེད་ཀྱི་ཡིན་ན། བརྟག་དཔྱད་དཔེ་མི་སྲིད་ཀྱི་བརྟག་དཔྱད་ཞིབ་ཚགས་པོ་བྱེད་ཀྱི་ཡིན་ན་ཟེར་ལབ་རེད། ཡང་དག་ཉིད་དུ་བརྟག་དཔྱད་ཡང་དག་པ་བྱེད་ཀྱི་ཡིན་ན་ལབ་རེད། ང་ཚོ་མི་ཡི་རང་བཞིན་ག་འདྲ་ཡིན་པ་དེ་བརྟག་དཔྱད་མཐིལ་ཕྱིན་པ་བརྟག་དཔྱད་ཡག་པོ་བྱེད་ཀྱི་ཡིན་ན། ང་ཚོ་མི་ཐམས་ཅད་རང་བཞིན་གྱིས་མི་རྣམས་མི་བདེ་བ་ཟེར་ན་སྡུག་བསྔལ་གསུམ་གྱིས་མནར་བའི་གི་མི་བདེ་བའི་རང་བཞིན་རེད་ཟེར་ལབ་རེད། རང་བཞིན་གྱིས་སྡུག་བསྔལ་གྱིས་མནར་ཏེ་འཁོར་བ་ལ་སྐྱེས་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་རེད་ཟེར་ལབ། སྡུག་བསྔལ་ལ་གསུམ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལོ། སྡུག་བསྔལ་གསུམ་གྱི་བྱས་ཙང་ང་རང་ཚོ་འཁོར་བ་འདི་ལ་སྐྱེས་ཕྱིན་ཆད་ལ། མི་ཚང་མ་སྡུག་བསྔལ་རང་བཞིན་གྱི་སྡུག་བསྔལ་གསུམ་གྱིས་མནར་བའི་གི་སྡུག་བསྔལ་གྱི་རང་བཞིན། བདེ་བ་ཡོད་མ་རེད། སྡུག་བསྔལ་གྱི་རང་བཞིན་རེད་ཟེར་ལ། འཁོར་བ་ལ་སྐྱེས་ཕྱིན་ཆད་སྡུག་བསྔལ་མི་བདེ་བ་ཟེར་སྡུག་བསྔལ་གྱི་རང་བཞིན་རེད་ཟེར་ལ། མི་རྟག་པ་ཟེར་བའི་སྐབས་ལ་ང་རང་ཚོ་འཁོར་བ་འདི་ལ་སྐྱེས་ཕྱིན་ཆད་ལ་སྐད་ཅིག་སྐད་ཅིག་ལ། རེ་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 ང་རང་ཚོ་མི་རྟག་འགྱུར་འགྲོ་གི་ཡོད་རེད་ཟེར། ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་རྒན་འཁོགས་ལབ་ཡ་དེ་ལམ་སང་སྐར་མ་གཅིག་གི་ནང་ལ་མགོ་དཀར་པོ་ཆགས་འགྲོ་ཡ་དང་དཔྲལ་བ་ལ་གཉེར་མ་ཅིག་ཡོང་གི་གཉེར་མ་སྐྱེ་ཡོང་གི་ཡོད་མ་རེད་བ། ལོ་ནས་ལོ། ཟླ་བ་ནས་ཟླ་བ། དེ་ནས་ལོ། དེ་དང་པོ་སྐར་ཆ། དེ་ནས་སྐར་མ། དེ་ནས་བདུན་ཕྲག་དེ་ནས་ཟླ་བ། དེ་འོ་དེ་བཞིན་ཁ་རྒས་འགྲོ་གི་ཡོད་རེད་བ། བྱས་ཙང་འདི་ནང་ལ་ང་རང་ཚོ་ག་ཚོད་སྐད་ཅིག་ཁྱེད་རང་ཚོ་ད་ལྟ་གཞོན་གཞོན་ཡིན་ས་མ་གཏོགས་ལོ་རེ་རེ་རྒས་འགྲོ་གི་ཡོད་རེད་བ། ང་ཚོ་ཧ་གོ་གི་ཡོད་མ་རེད་བ། སྐད་ཅིག་ཟེར་དུས་སྐར་ཆ་རེ་རེ་ནང་ནས་ང་ཚོ་འགྱུར་བ་ཐེབས་འགྲོ་གི་ཡོད་རེད། མི་ཡིན་ན་རྒན་འཁོགས་ཆགས་འགྲོ་གི་ཡོད་རེད་ཟེར། འོ་དེ་མི་རྟག་པ་བྱས། མི་རྟག་བདག་མེད་པ་ཟེར་རང་བཞིན་གྲུབ་པ་ཡོད་མ་རེད་ཟེར་ལབ། ཁ་སང་ངས་ཞུས་ཡིན་པ། དཔེར་ན་ང་ཚོ་བདག་འཛིན་བདག་འདྲ་ཟེར། ང་ཡོད་བསམ་ཡ་ཅིག་ཡོད་རེད། ང་བཀྲ་ཤིས་ཡིན། ང་དོན་གྲུབ་ཡིན། ང་བསོད་ནམས་ཡིན། ང་དཔལ་མོ་ཡིན་ཟེར་ཅིག་ཡོད་རེད། འོ་དེ་རང་བཞིན་ཡོད་མ་རེད་ཟེར་ལབ། བརྟག་དཔྱད་བཏང་འགྲོ་རྒྱུ་ནི་རྙེད་ཡ་ཡོད་མ་རེད་ཟེར་ལབ། འོ་དེ་བདག་མེད་པ་ཟེར་ལབ་རེད། མི་གཙང་བ་ཟེར་ང་ཚོ་ལུས་དེ། ང་རང་ཚོ་ལུས་དེ་ཞེ་པོ་ཅིག་གཙང་མ་ཡིན་མདོག་མདོག་བྱེད་ཡ་མ་གཏོགས། མི་གཙང་བ་རྫས་36ལ་གྲུབ་པ་ལབ་རེད། མི་གཙང་རྫས་ཁྲག་དང་རྣག་དང་ཆུ་སེར་དང་36ལ་གྲུབ་པའི་གི་ལུས་དེ་རེད་ཟེར་བ་རེད། དཔེར་ན་ང་ཚོ་གསང་སྤྱོད་ཞེ་པོ་ཅིག་ཟོར་བ་བརྩི་གི་ཡོད་རེད་བ། གསང་སྤྱོད་ཐོན་དྲི་མ་ཐོན་སྣ་བཀབ་བཀབ་བྱེད་ཀྱི་ཡོད། ཡིན་ན་ང་ཚོ་གསང་སྤྱོད་དེ་ཁ་ཁོག་པ་ནང་ཚང་མ་གསང་སྤྱོད་རེད་བ། འོ་དེ་སོགས་པ་གི་མི་གཙང་བ་རེད། མི་གཙང་རིག་པར་གྱིས་ཟེར། མི་གཙང་ཡིན་པ། འཁོར་བ་ལ་སྐྱེ་འཆི་མི་བདེ་བ་ཡིན་པ། མི་རྟག་པ་ཡིན་པ། བདག་མེད་པ་ཡིན་པ། མི་གཙང་བ་རིག་པར་གྱིས་ཤེས་པར་གྱིས་ལབ་རེད། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིར་ལྟ་བ་ཕུང་ཁྲོལ་འགྱུར། ད་དྲན་པ་ཉེ་བར་བཞག་ཕ་ག་བྲིས་འདུག་ཁྱེད་རང་ཚོ་ཕ་ག་ན་ཡོད་རེད་ད། དྲན་པ་ཉེར་བཞག་ཞེས་དུ་ཚོར་བའི་དྲན་པ་ཉེར་བཞག་ཕ་ག་བྲིས་འདུག་ད། སེམས་ཀྱི་དྲན་པ་ཉེར་བཞག་གཉིས་པ། གསུམ་པ་དེ་ཆོས་ཀྱི་དྲན་པ་ཉེར་བཞག་བཞི་པ་དེ་ལུས་ཀྱི་དྲན་པ་ཉེར་བཞག་དྲན་པ་ཉེར་བཞག་ཟེར་ཨིན་ཇི་སྐད་ན་མའིན་ཕུལ་ནེ་སི་ཟེར་ཏེ། མའིན་ཕུལ་ནེ་སི་ཟེར་ཏེ་ག་དུས་ཡིན་པ་ཡིན་ན་དྲན་པ་བརྟན་པོ་བྱས་བསྡད་ཡ། འོ་མའིན་ཕུལ་ནེ་སི་ཟེར་གྱི་ཡོད་ར། ཨིན་ཇི་སྐད་ད་ཚིག་ཏག་ཏག་འགྲོ་ཡོད་མེད་གང་ཤེས། འོ་དེ་རེད། བྱས་ཙང་འདི་ནང་དགོངས་དག་དྲན་པ་ཉེར་བཞག་བཞི་འདུག་འོ་དྲན་པ་ཉེར་བཞག་བཞི་དེ་ལ་དཔེ་མི་སྲིད་གཟབ་གཟབ་མ་བྱས་པ་ཡིན་ན། དེ་ནས་དྲན་པ་ཉེ་བར་བཞག་དེ་ལ་དཔེ་མི་སྲིད་གཟབ་གཟབ་བྱེད་མ་བྱེད་དེ་ཤུགས་དེ་མགོ་མཇུག་མགོ་ལོག་ཆགས་ན་མགོ་ལོག་ཆགས་འགྲོ་གི་རེད་ལ། མགོ་ལོག་ཆགས་སོང་ན་ཕྱིན་ཅི་ལོག་གི་ལྟ་བ་ཞིག་ཆགས་འགྲོ་གི་རེད་ལ། དཔེར་ན་ང་ཚོ་བདེ་བ་ལ་ད་གང་དེ་ཡོད་བ་ག་ས་མི་རྟག་པ་ལ་མི་རྟག་པ་ལ་རྟག་པ་འཛིན་བསྡད་མཁན། བདེ་བ་ལ་སྡུག་བསྔལ་འཛིན་བསྡད་མཁན། མི་གཙང་བ་ལ་གཙང་བ་འཛིན་བསྡད་མཁན། བདག་མེད་པ་ལ་བདག་ཏུ་ཡོད་པ་འཛིན། ང་མེད་པ་ལ་ང་ཡོད་ཟེར། འོ་དེ་ལ་ཕྱིན་ཅི་ལོག་གི་ལྟ་བ་ཞིག་ལ། མདོར་བསྡུ་དྲན་པ་ཉེ་བར་བཞག་དྲན་པ་ཉེར་བཞག་བཞི་དེ་མེད་པ་ཡིན་ན། དེ་བཞི་དེ་ལ་ག་ཕྱིན་ཅི་ལོག་གི་ལྟ་བ་ཞིག་འོ་དེ་ཕྱིན་ཅི་ལོག་གི་འདུག་དྲན་པ་ཉེ་བར་བཞག་དྲན་པ་ཉེར་བཞག་བཞི་དེ་རང་ཉིད་རྒྱུད་ལ་མེད་པ་ཡིན་ན། དེ་བཞི་གི་ལྡོག་ཕྱོགས་དེ་ལ་ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་གྱི་ཡོད་རེད་ལ། འོ་ཕྱིན་ཅི་ལོག་གི་ལྟ་བ་བཞི་འདི་འདུག་ཨ། ཕྱིན་ཅི་ལོག་གི་ཕུང་ཁྲོལ་བ་ལྟ་བ་ཕུང་ཁྲོལ་རང་གི་ཕུང་གི་རེད་ཟེར། འཁོར་བ་མདོར་བསྡུས་ག་རེ་ཟེར་བ་རང་གི་ཕུང་གི་ཟེར། སླད་མ་འོངས་པ་དམྱལ་བ་ལ་སྐྱེ་བཅུག་གི་རེད་ཟེར་བ་རེད། ད་འདི་ན་ད་འགྲེལ་བཤད་ག་བྲིས་ཤག་ཟེར་ཡ། ཀློག་མི་དགོས་ཀྱི་ཡང་བསྐྱར། མིའི་རང་བཞིན་ལ། ང་ཚོ་མིའི་རང་བཞིན་གང་ཡིན་པ་དེ་བརྟག་དཔྱད་བོ་ར་ད་ཀ་སེ་བཏང་འདུག་བརྟག་དཔྱད་ཡང་དག་པར་བྱས་ན་འདུག་ང་ཚོ་མི་དེ་ག་འདྲ་ཡིན་པ། འཛམ་གླིང་ནང་ང་ཚོ་མི་གཅིག་ཡོད་པ་དེ་མིའི་རང་བཞིན་གང་ཡིན་པ་དེ་རང་བཞིན་ཟེར་ན་ནེ་ཅར་ཟེར་འདུག་གང་ཡིན་པ་དེ་ཡང་བརྟག་དཔྱད་ཡང་དག་པར་བྱེད་ཀྱི་ཡིན་ན་ཟེར་ལབ་རེད། བྱས་ན། ཡང་དག་པར་བྱས་ན་རང་བཞིན་གྱི་སྡུག་བསྔལ་གྱི་ལ་ཡིན་པ་འཁོར་བ་ལ་སྐྱེ་ཞིང་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གསུམ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་མགོ་ན་ཡ་དང་གྲོད་ཁོག་ན་ཡ། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཏག་ཏག་འདུག་བ། དཔེར་ན་ལུས་ཁྱེད་རང་དཔེ་མི་ཚ་བ་ཞེ་པོ་ཚིག་སོང་ན། ཚ་བ་ཞེ་པོ་ཚིག་སོང་ན་གྲང་མོ་ཅིག་ལ་བསྡད་ཡ་ག་དུས་བྱུང་ན་བསམ་པ་གི་གྲང་མོ་ཅིག་འགྲོ་གི་རེད་བ། གྲང་མོ་ཅིག་ལ་བསྡད་ནས་སྐར་མ་ཁ་ཤས་དཔེ་ཚོར་བ་སྐྱིད་པོ་ཡོད་རེད་བ། ཡང་བསྐྱར་ཚོར་གྲང་མོ་སྡུག་བསྔལ་སླེབས་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བ་ལུས་ལས་ཕྱིན་ཆད་ལ་ང་ཚོ་ཟག་བཅས་ཕུང་པོ་ལེན་བྱེད་ཆད་ལ་སྡུག་བསྔལ་གྱི་རང་བཞིན། འོ་སྡུག་བསྔལ་གསུམ་དེ་ལབ་ཡོད་ད། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། འོ་འདི་འདུག་འདི། ག་ས། རང་བཞིན་གྱི་སྡུག་བསྔལ་དང་ཟེར། ང་ཚོ་འཁོར་བ་སྐྱེ་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་རེད་ཟེར་ལབ་རེད། འོ་འདི་སྡུག་བསྔལ་གྱི་རང་བཞིན་དང་ཟེར། སྐད་ཅིག་ཅན་ད་འདི་བར་ཆད་ཡང་དག་ཉིད་དུ་མི་བདེ་བ་ཆགས་སོང་། མི་རྟག་པ་མི་རྟག་པ་ཆགས་ཏེ་སྐད་ཅིག་འདི་སྐད་ཅིག་ཀྱང་མི་གནས་པར་འདུག་སྐད་ཅིག་མི་གནས་པ་ད་ལྟ་ལ་ཡིན་པ་ང་ཚོ་ཁྱོན་ནས་རང་སྐར་ཆ་སྐར་ཆ་འགྱུར་འགྲོ་གི་ཡོད་རེད། སྐད་ཅིག་ཀྱང་མི་གནས་པ་མི་རང་འཇགས་མི་སྡོད་པར་འཇིག་པས་འཇིག་པས་མི་རྟག་པ་རེད་ཟེར་ལབ་རེད་འདུག་མི་ནི་ཡང་དག་ཉིད་དུ་མི་བདེ་དང་མི་རྟག་ཟེར་དེ་ཅི་བྱེད་ད་བདག་མེད་ཟེར་ད། རང་བཞིན་གྱིས་གྲུབ་པ་མེད་པས་ན་བདག་མེད་པ་ཟེར། ང་ཚོ་ང་ང་ང་ཟེར་དེ་ང་ང་ཟེར་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ཟེར་ལ། དཔེར་ན་ཁྱེད་རང་དོན་གྲུབ་ཡིན་པ་ཡིན་ན་དོན་གྲུབ་ཀྱི་མགོའི་སྤྱི་གཙུག་ནས་རྐང་མཐིལ་བར་དུ་བརྟག་དཔྱད་ཡང་དག་པ་ཅིག་དོན་གྲུབ་རྙེད་ཡ་ཁོ་རང་ཡོད་མ་རེད། དོན་གྲུབ་ཀྱི་མགོ་དེ་དོན་གྲུབ་རེད་དོན་གྲུབ་མ་རེད་ཟེར་གྱི་རེད་བ། དོན་གྲུབ་ཀྱི་ལག་པ་གཡས་པ་དོན་གྲུབ་རེད་ཟེར་ན་དོན་གྲུབ་མ་རེད་ཟེར་གྱི་རེད་བ། དོན་གྲུབ་ཀྱི་ལག་པ་གཡོན་མ་དོན་གྲུབ་རེད་ཟེར་ན་དོན་གྲུབ་མ་རེད་ཟེར་བ་ན་དོན་གྲུབ་ཀྱི་མཛུ་གུ་དེ་དོན་གྲུབ་རེད་དོན་གྲུབ་མ་རེད་ཟེར་གྱི་རེད། མདོར་བསྡུ་བ་ཡིན་ན་རྩལ་འགྲོ་གི་ཡིན་པས་ན་ང་ཚོ་བདག་ང་ང་ང་ཟེར་བདག་ང་ང་ང་ཟེར་དེ་ང་ང་ཟེར་ཡང་དག་དཔེ་མི་སྲིད་ཀྱི་རྩལ་འགྲོ་གི་གནས་འོ་དེ་བདག་མེད་པ་ཟེར། རང་བཞིན་མ་གྲུབ་སྟོང་པ་ཉིད་ཟེར་དེ་རོ། རང་བཞིན་གྱིས་གྲུབ་པ་མེད་པས་བདག་མེད་པ་ཟེར། ང་ཚོ་རང་བཞིན་གྲུབ་པ་ཅི་ཡང་རྟོག་པས་བཏགས་ཙམ་རྣམ་རྟོག་གིས་བཏགས་ཙམ་མ་གཏོགས། རྣམ་རྟོག་གིས་བཏགས་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད། བྱས་ཙང་ང་ཚོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཡོད་མ་རེད་ལབ་པ་དེ། རང་བཞིན་གྱིས་གྲུབ་པ་མེད་པས་མེད་པ་ལ་བརྟེན་ནས་བདག་མེད་པ། ཏག་ཏག་རྒྱག་གི་འདུག་ད། ད་གང་དེ་ལ་མི་ག་ས་འདི་དང་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་མི་བདེ་བ་དང་། ག་ས་སྡུག་བསྔལ་གྱི་རང་བཞིན་ཡིན་པ་མི་སྡུག་བསྔལ་གྱི་སྡུག་བསྔལ་གསུམ་གྱིས་མནར་བ་དེ་ནི་མི་བདེ་བ་བྱེད་བྱེད། སྐད་ཅིག་སྐད་ཅིག་ལ་འགྱུར་བ་དང་ནི་མི་རྟག་པ་བྱེད། རང་བཞིན་གྱིས་གྲུབ་པ་མེད་པ་དེ་ལ་བདག་མེད་པ་བྱེད། མི་གཙང་བ་ཟེར་ཡང་འདུག་བ་འདི་དེ་དང་། མི་གཙང་ག་ས་ཤ་ཁྲག་ང་ཚོ་ལུས་དེ་ཟེར་བ་ང་ཚོ་ལུས་དེ་ཟེར་བ་གསལ་པོ་བྲིས་པ་ན། ང་ཚོ་ལུས་དེ་ཤ་ཁྲག་སོགས་ཀྱིས་གང་བས། ང་ཚོ་ལུས་དེ་ཤ་དང་ཁྲག་དང་རྣག་དང་ཆུ་སེར་ལ་ཁོག་པའི་ནང་ལ་ཤ་ཁྲག་ཆུ་སེར་འོ་ད་མདོར་བསྡུ་གཙོ་བོ་གང་དེ་འོ་ཤ་ཁྲག་ལ་སོགས་པ་འདི་ནི་སྲོག་ཁྲག་ནང་བཞིན་དུ་སྲོག་ཁྲག་ནང་ཁྲག་དང་ཆུ་སེར་དང་མང་པོ་ཡོད་རེད། འོ་ཁྲག་སོགས་ཀྱིས་གང་བས་གང་དེ་ཡོད་རེད་ལ། གང་བས་མི་གཙང་བ་རེད་ལ། ང་ཚོ་ཀྲོག་ཀྲོག་བྱེད་ག་བྱེད་མ་གོང་དུ་ཞུས་ཡིན་པ་ངས། དཔེར་ན་ང་ཚོ་གསང་སྤྱོད་མཐོང་བའི་སྐབས་ལ་སྣ་བཀབ་ག་བྱེད་ཀྱི་ཡོད་རེད་བ། གསང་སྤྱོད་དེ་ང་ཚོ་ལུས་ཚང་མ་ང་ཚོ་གསང་སྤྱོད་རེད། གསང་སྤྱོད་གཅིག་པུ་གཅིག་རྐྱང་རེད་བ། ང་ཚོ་ལུས་དེ་ནི་གསང་སྤྱོད་ཡོད་མ་གསང་སྤྱོད་ལོགས་སུ་ཡོད་མ་རེད་བ། ང་ཚོ་ལུས་ཀྱི་ནང་ནས་མར་ཟུར་བྱུང་སོང་ན་གསང་སྤྱོད་ཟེར་མིང་བཏགས་ཤེས་མ་གཏོགས་འོ་དེ་མ་དེ་ལོགས་སུ་ཡོད་མ་རེད། བྱས་ཙང་ང་ཚོ་ལུས་དེ་ཤ་དང་ངན་ལ་ཡིན་པ། ང་ཚོ་ལུས་ཀྱི་མི་གཙང་བའི་རྫས་36། མི་གཙང་བའི་རྫས་36ཡིན་པ་ཡོད་ད། གསུམ་གསུམ་གདོང་བ་ད་མི་གཙང་བའི་རྫས་36གྲུབ་བསྡད་ཡོད་རེད། ཁྲག་དང་རྣག་དང་ཆུ་སེར་དང་དེ་ནས་འདྲ་མི་འདྲ་འོ་དེ། ཚ་སོགས་སོགས་ཀྱི་ཤ་ཁྲག་སོགས་ཀྱིས་གང་བའི་མི་གཙང་བའི་རང་བཞིན་རེད། ཤེས་པར་མཛོད་ཅིག་འོ་དེ་ཡིན་པ་དེ་ཤེས་པར་མདོར་བསྡུ་ན་ང་ཚོར་འཁོར་བ་སྐྱེ་ཕྱིན་ཆད་མིའི་ལུས་ལེན་ཕྱིན་ཆད་ལ་མི་རྟག་པའི་རང་བཞིན་རེད་ལབ་རེད། སྡུག་བསྔལ་གྱི་རང་བཞིན་རེད་ལབ་རེད། མི་རྟག་པའི་རང་བཞིན་ཟེར་ག་ས་མི་རྟག་པའི་རང་བཞིན་རང་སྡུག་བསྔལ་གྱི་རང་བཞིན་རེད་ལབ་རེད། ང་ཚོ་སྡུག་བསྔལ་གསུམ་གྱིས་མནར་བསྡད་ཡོད་རེད། མི་རྟག་སྐད་ཅིག་སྐད་ཅིག་འགྱུར་དུ་མི་རྟག་པའི་རང་བཞིན་ཡིན། རྟག་པ་ཅི་ཡང་ཡོད་མ་རེད་ལབ་རེད། ང་ཚོ་བདག་བདག་ང་ང་ལ་བདག་ཏུ་འཛིན་པ་བདག་འཛིན་བྱེད་ག་བྱེད་མ་གཏོགས་རང་བཞིན་གྲུབ་པ་མེད་པས་བདག་མེད་པ་རེད་ལབ། ང་ཚོ་གི་ལུས་དེ་ག་ཟེར་བ་ཡིན་ན་ཤ་དང་ཁྲག་དང་རྣག་དང་ཆུ་སེར་ལ་སོགས་པའི་གི་མི་གཙང་བའི་རྫས་36ལ་གྲུབ་པའི་གི་མི་གཙང་བའི་རང་ཤེས་པར་མཛོད་ཅིག་ལབ་རེད། དེ་ལྟར་དྲན་པ་ཉེ་བར་མ་བཞག་པ། དྲན་པ་ཉེ་བར་མ་བཞག་པ། དྲན་པ་ཉེར་བཞག་བཞི་ཡོད་པ་འོག་ཏུ་བྲིས་འདུག་ཚོར་བའི་དྲན་པ་ཉེར་བཞག་སེམས་ཀྱི་དྲན་པ་ཉེར་བཞག་ཆོས་ཀྱི་དྲན་པ་ཉེར་བཞག་ལུས་ཀྱི་དྲན་འོ་དེ་ཟེར་བ་དེ། དྲན་པ་ཉེ་བར་མ་བཞག་པ། མ་བཞག་པར་ད་མ་བཞག་པ་དེ་ནི་དེ་ལྟར་ད་འདི་གཙང་མི་གཙང་བ་ལ་གཙང་བ་འཛིན་པ། མི་གཙང་ཟེར་ད་ལུས་མི་གཙང་བ་ལ་གཙང་བ་འཛིན་པ། ང་ཚོ་ལུས་དེ་མི་གཙང་བ་རེད་དེ་དེ་གཙང་བ་འཛིན་གྱི་ཡོད་རེད་ལ། གཙང་ཟེར་ད་ང་ཚོ་ལུས་དེ་མི་གཙང་བའི་རང་བཞིན་ཡོད་དེ་གཙང་བ་འཛིན་གྱི་ཡོད་རེད་ས་གོ་སོ་ཨེ། ང་ཚོ་ལུས་དེ་མི་གཙང་བའི་རང་བཞིན་རེད་དེ་མི་གཙང་བའི་རྫས་36ལ་གྲུབ་བསྡད་ཡོད་དེ་ད་དུང་གཙང་མ་འཛིན་གྱི་ཡོད་རེད་ཟེར། འོ་ཐིག་ཆེ། དེ་ཟེར་དོ། ཆོས་ཐམས་ཅད་ད་ང་ཚོ་ང་རང་ཚོའི་ཤེས་བྱ་ཐམས་ཅད་འཛམ་གླིང་འདིའི་ནང་མཐོང་ཡག་གི་འདི་མིག་གིས་མཐོང་ཡག་གི་གནས་ཚུལ་ཆོས་ཐམས་ཅད་མི་རྟག་པའི་རང་བཞིན་རེད་དེ། ད་དུང་ག་ས་ལ་དེ་ནང་ལ་ག་ས་འདི་རྟག་པ་འདྲ་བོ་བརྩི་ཡི་ཡོད་རེད། ཆོས་ཐམས་ཅད་བདག་མེད་པས། བདག་མེད་པས། བདག་མེད་ཡོད་བདག་གི་ཆོས་མེད་ཆོས་མེད་པའི་གི་ཆོས་ཐམས་ཅད་བདག་མེད་པ་ལ་ཡང་རང་བཞིན་མ་གྲུབ་པ་ལ་ཡང་ད་དུང་ཡང་བདག་ཏུ་འཛིན་པ་བརྩི་གི་ཡོད་རེད་ཟེར་བ་རེད་ཟེར་བ། རྟག་ཟེར་དོ། རྟག་མི་རྟག་པ་ལ་རྟག་པ་འཛིན་གྱི་ཡོད་རེད་ཟེར་བ་དོ། མདོ་བདེ་ཟེར་ན་དེ་ང་ཚོ་སྡུག་བསྔལ་འཁོར་བ་ལ་སྐྱེས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་རེད། དེ་ལ་བདེ་བ་འཛིན་གྱི་ཡོད་རེད་ཟེར་ལབ་རེད། ང་ཚོ་གི་སེམས་དེ་གང་ཚོ་སྐད་ཅིག་སྐད་ཅིག་ལ་ང་ཚོ་འགྱུར་འགྲོ་གི་ཡོད་རེད། མི་རྟག་པ་རེད། རྟག་པ་འཛིན་གྱི་ཡོད་རེད་ཟེར་ལབ་རེད། ང་ཚོ་སྡུག་བསྔལ་སུ་ང་ཚོ་བདག་རང་བཞིན་གྲུབ་པ་ཡོད་མ་རེད་དེ། རང་བཞིན་གྲུབ་པ་མེད་བཞིན་དུ་ཆོས་ཐམས་ཅད་རང་བཞིན་གྲུབ་མེད་པ་བཞིན་དུ་ད་དུང་ཆོས་ཐམས་ཅད་གྲུབ་བསྡད་ཡོད་བསམ་པ་ཅིག་ང་ཡོད་ང་ཡོད་ང་མེད་པ་ཁར་ང་བསྡད་འདུག་ཟེར་འོ་དེ་བདག་མེད་པ་ལ་བདག་ཏུ་འཛིན་གྱི་ཡོད་ཟེར་འོ་དེ་འདུག་དེ། མི་གཙང་། ད་གཙང་བདེ། གཙང་ཟེར་ན་མི་གཙང་བ་ལ་གཙང་བ་འཛིན་པ་གཅིག་བྱས། བདེ་ཟེར་ན་སྡུག་བསྔལ་ལ་བདེ་བདེ་བ་ལ་སྡུག་བསྔལ་འཛིན་པ། མི་བདེ་བ་ལ་སྡུག་བསྔལ་འཛིན་པ་ཟེར། མི་བདེ་བ་ལ་བདེ་བ་འཛིན་པ་གཅིག་བྱས། མི་རྟག་ཟེར་ན་མི་རྟག་པ་ལ་རྟག་པ་འཛིན་པ། བདེ་ཟེར་ན་བདག་མེད་པ་ལ་བདག་འཛིན་པ། འོ་འདོད་དེ། མི་ག་ས་གཙང་བདེ་གཙང་བདེ་རྟག་བདག་རྟག་བདག་གི་བློ་ཕྱིན་ཅི་ལོག་འདུག་དང་བློ་ཕྱིན་ཅི་ལོག་པར་འཛིན་པ། ཕྱིན་ཅི་ལོག་པར་འཛིན་པ་རྣམས་ནི་འཁོར་བ་དང་། ད་ཕྱིན་ཅི་ལོག་ལྟ་བ་ཞིག་གང་ད་གང་དེར་ང་ཚོ་འདི་ཡིན་པ། ཚོར་བའི་དྲན་པ་ཉེར་བཞག་ཡིན་པ། ཚོར་བའི་དྲན་པ་ཉེར་བཞག་པའི་སྐབས་ལ་ཚོར་བ་སྡུག་བསྔལ་རང་བཞིན་ཡིན་པ་དེ་ཤེས་སོང་ན་ག་དུས་ཡིན་ན་ང་ཚོ་ཚོར་བ་དེ་ང་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་བསམ་པ་འོ་དེ་ལ་ཚོར་བའི་དྲན་པ་ཉེར་བཞག་ཟེར་བ་རེད། སེམས་ཀྱི་དྲན་པ་ཉེར་བཞག་ཟེར་བའི་སྐབས་ལ་ཆོས་ཐམས་ཅད་མི་རྟག་པ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་རེད་བསམ་པ་བསམ་བློ་བཏང་ཐུབ་ན་འོ་དེ་ལ་སེམས་ཀྱི་དྲན་པ་ཉེར་བཞག་རེད། ད་ལྟ་ཆོས་ཀྱི་དྲན་པ་ཉེར་བཞག་དེ་རང་བཞིན་གྲུབ་པ་ཅི་ཡང་ཡོད་མ། འཁོར་བ་འདི་འཛམ་གླིང་འདིའི་ནང་ལ་གནས་ཚུལ་གང་ཡིན་པ་དངོས་པོ་གང་ཡིན་པ་ཐམས་ཅད་མིག་གིས་མཐོང་ཡོད་པ་གང་དང་རང་བཞིན་གྲུབ་པ་ཡོད་མ་རེད་ཟེར་བ་དེ་ཆོས་ཀྱི་དྲན་པ་ཉེར་བཞག་ལབ་རེད། ལུས་ཀྱི་དྲན་པ་ཡིན་ཟེར་ང་ཚོ་ལུས་དེ་ཡང་མི་གཙང་བའི་རང་བཞིན་ཡིན་བསམ་པ་བྱས་པ་ཡིན་ན་འོ་དེ་ལ་ག་ཟེར་བ་ཡིན་ན་འོ་ག་ཟེར་འདི་ལུས་དྲན་པ་ལུས་ཀྱི་དྲན་པ་འོ་དེ་དུས་ཚོད་ལ་ག་ཟེར་དྲན་པ་ཉེར་བཞག་ཞེས་ཆོས་ཚོར་བ་དྲན་པ་ཡིན་ལ་ཡིན་ད་རང་རྒྱལ་གཅིག་ལབ་གིན་ད། ཚོར་བ་དྲན་ཉེར་ཟེར་བའི་སྐབས་ལ་སྡུག་བསྔལ་ཡིན་པ་ང་ཚོ་འཁོར་བ་ཚོར་བ་དེ་སྡུག་བསྔལ་གྱི་འཁོར་བ་ལ་སྐྱེས་ཕྱིན་ཆད་ལ་ཚོར་བ་བདེ་བ་བདེ་བ་ཡིན་ད་ཚོར་དང་དཔེ་ཤུལ་ཡིན་པ། དཔེར་ན་ང་ཚོ་གྲང་མོ་གཅིག་ལ་བསྡད་སོང་ན་དཔེ་མི་སྲིད་ཀྱི་གྲང་ནས་ད་དྲོ་པོ་གཅིག་ལ་དྲོ་པོ་གཅིག་ལ་ག་དུས་བསྡད་ཡག་བྱུང་ན་བསམ་པའི་གི་ཕྱིན་པ་ཡིན་ན་དྲོ་པོ་གཅིག་ན་བསྡད་པ་ཡིན་ན་ཡང་དྲོ་པོ་ན་མང་པོ་ཡང་ཚ་བའི་སྡུག་བསྔལ་སླེབས་ཡོང་གི་རེད། འོ་ཚོར་བ་འདུག་བ་ཚོར་བ་དྲན་པ་ཡང་ཚོར་བ་སྡུག་བསྔལ་རང་བཞིན་ཡིན་པ་དེ་བྲིས་པ་རེད་ལབ་རེད། སེམས་ཀྱི་དྲན་ཉེར་བཞག་པའི་སྐབས་ལ་སེམས་དེ་ཡང་སྐད་ཅིག་སྐད་ཅིག་ལ་མི་རྟག་པའི་རང་བཞིན་ཡིན་པ་དེ་ག་དུས་བསམ་བློ་བཏང་དགོས་རེད། ཆོས་ཀྱི་དྲན་པ་སེམས་ཀྱི་དྲན་པ་ཉེར་བཞག་ཆོས་ཀྱི་དྲན་པ་ཉེར་བཞག་དེ་འཛམ་གླིང་འདིའི་ནང་ལ་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ཟེར་ཡ་དེ་འོ་དེ་རེད། ཆོས་ཀྱི་དྲན་པ་ཉེར་བཞག་ལུས་ཀྱི་དྲན་པ་ཉེར་ཟེར་བའི་སྐབས་ལུས་ང་ཚོ་ལུས་དེ་མི་གཙང་བའི་རང་བཞིན་ཡིན་བསམ་ཡ་དེ་ལ་ལུས་ག་ས་ལུས་ཀྱི་དྲན་པ་ཉེར་བཞག་ཅིག་འོ་དེ་བཞི་དེ་ལ་ལྡོག་ཕྱོགས་འོག་དེ་ལྟ་འོག་དེ་ལྟ། ཕྱིན་ཅི་ལོག་གི་ལྟ་བ་ཞིག་འོག་དེ་ལྟ། ཕྱིན་ཅི་ལོག་གི་ལྟ་བ་ཞིག་ལྟ། ཚོར་བ་སྡུག་བསྔལ་ལ་བདེ་བ་འཛིན་པ་སོགས་ཚོར་བ་སྡུག་བསྔལ་དེ་འཁོར་བ་ལ་སྐྱེས་ཕྱིན་ཆད་ལ་ཚོར་བ་སྡུག་བསྔལ་གསུམ་གྱིས་མནར་ཏེ་ཡོད་དེ་དེ་ལ་བདེ་བ་འཛིན་གྱི་ཡོད་རེད་ཟེར་འདུག་རེད། ཕྱིན་ཅི་ལོག་ལྟ་བ་ཞིག་ཚོར་བ་སྡུག་བསྔལ་ལ་བདེ་བ་འཛིན་པ་གཅིག་བྱས། སེམས་མི་རྟག་པ་རེད་དེ་སེམས་མི་རྟག་པ་ལ་རྟག་པ་འཛིན་གྱི་སེམས་དེ་སྐད་ཅིག་སྐད་ཅིག་ལ་རང་བཞིན་འགྱུར་འགྲོ་གི་ཡོད་རེད་དེ་ཡིན་ན་ཡང་སེམས་མི་རྟག་པ་ལ་རྟག་པ་འཛིན་གྱི་ཡོད་རེད་ལབ་རེད། ཆོས་ཐམས་ཅད་བདག་མེད་པ་ལ་ང་ཚོས་ཆོས་ཐམས་ཅད་ང་རང་ཚོ་མི་དང་ཅ་ལག་ཐམས་ཅད་ཆོས་ཐམས་ཅད་ཁྱེད་རང་གི་ཆོས་ཟེར་བའི་སྒང་ལ་ཁྱེད་རང་ཆ་བཞག་པ་དོན་གྲུབ་དེ་ཆོས་རེད། མཐོང་ཡག་ང་ཚོ་མིག་གིས་མཐོང་ཡག་ཡོད་དེ་རེད་བ། ད་ད་ག་ནང་བཞིན་དཔེར་ན་ཁྱེད་རང་མདུན་ལ་ཡོད་པའི་དེབ་དེ་ཡང་ཆོས་རེད། ང་ཚོ་ཕ་ག་ན་མིག་གིས་དངོས་སུ་མཐོང་ཡོད་པ་ཆོས་ཐམས་ཅད་བདག་མེད་པ་ལ་བདག་ཏུ་འཛིན་པ་ཟེར། ང་རང་ཚོ་དཔེར་ན་རང་བཞིན་གྲུབ་པ་མེད་པ་ལ་བདག་ཏུ་འཛིན་པ་ཟེར་ན་རང་བཞིན་གྲུབ་པ་མེད་པ་ལ་རང་བཞིན་འཛིན་པ། ལུས་མི་གཙང་བ་ལ་གཙང་བ་འཛིན་འདུག་འདུག་ད་འདི་གང་དེ་ག་ས་ལ་འདི་དང་ལ། གཙང་བདེ་དང་གཙང་བདེ་མི་གཙང་བ་ལ་གཙང་བ་འཛིན་པ། སྡུག་བསྔལ་ལ་བདེ་བ་འཛིན་པ། མི་རྟག་པ་ལ་རྟག་པ་འཛིན་པ། བདག་མེད་པ་ལ་བདག་ཕྱིན་ཅི་ལོག་ཅེས་བྱ་ག་དོ། བདག་གིས། བློ་ཕྱིན་ཅི་ལོག་གི་ཕྱིན་ཅི་ལོག་པར་འཛིན་པའི་ཕྱིན་ཅི་ལོག་པར་འཛིན་པ་རྣམས་ནི་འདུག་སྟེ། དྲན་པ་མི་ཤར་བ་གཙང་བདེ། གཙང་བདེ་རྟག་བདག་གི་ཕྱིན་ཅི་ལོག་གི་ལྟ་བར་ཕྱིན་ལོག་པར་འཛིན་པ་རྣམས་ཀྱིས་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའོ། དེ་ཕྱིན་ཅི་ལོག་གི་ལྟ་བ་ཞིག་ཏུ་ཡོད་པ་ཡིན་ན་སླད་མ་འོངས་པར་འཁོར་བ་དང་ངན་སོང་ལ་སྐྱེ་ཡག་གི་རྒྱུ་ཆགས་ཀྱི་རེད་ལབ། འཁོར་བ་དང་ངན་སོང་། ངན་སོང་གསུམ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ། འཁོར་བ་ལ་འཁོར་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་སོང་གསུམ་ལ་སྐྱེ་ཡག་གི་རྒྱུ་ཆགས་ཀྱི། ཕྱིན་ཅི་ལོག་གི་ལྟ་བ་ཞིག་དེ་ཁྱེད་རང་གི་རྒྱུད་ལ་ཡོད་པ་ཡིན་ན་སླད་མ་འོངས་པར་འཁོར་བ་ལ་སྐྱེ་ཡག་གི་རྒྱུ་ཆགས་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་རྒྱུར་གྱུར་པའི་དྲན་པ་ཉེ་བར་བཞག་པ་ཉེ་བར། དྲན་པ་ཉེ་བར་བཞག་པ་བསྔགས་དགོས་སོ། བསྔགས་སོ། དྲན་པ་ཉེ་བར་བཞག་དགོས་སོ། མདོར་བསྡུ་བ་ཡིན་ན་ང་དྲན་པ་ཉེར་བཞག་བཞི་སྟེ། ཚོར་བའི་དྲན་པ་ཉེར་ག་དུས་ཡིན་ན་ཚོར་བ་སྡུག་བསྔལ་རང་བཞིན་ཡིན་པ་བསམ་བློ་བཏང་ཡག་སེམས་ཀྱི་དྲན་པ་ཉེར་བཞག་སེམས་ནི་མི་རྟག་ཡིན་པ་ག་དུས་ག་དུས་ཡིན་ན་ཡང་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡག་གི་བསམ་བློ་བཏང་ཡག་ཆོས་དྲན་པ་ཉེར་བཞག་ཆོས་ཐམས་ཅད་རང་བཞིན་གྲུབ་པ་བསམ་བློ་བཏང་ཡག་ལུས་དྲན་པ་ཉེར་བཞག་པའི་སྐབས་ལུས་དེ་མི་གཙང་བ་ཡིན་པ་གི་བསམ་བློ་བཏང་། འོ་དེ་དྲན་པ་ཉེར་བཞག་བཞི་དེ་ག་དུས་མའིན་ཌ་ཕུལ་ནེ་སི་ཨིན་ཇི་སྐད་ལ་འོ་དེ། དྲན་པ་ཉེར་བཞག་བཞི་དེ་ངེས་པར་དུ་བསམ། དྲན་པ་ཉེར་བཞག་བཞི་མེད་པ་ཡིན་ན། དྲན་པ་ཉེར་བཞག་བཞི་མེད་པའི་གི་བཞི་དེ་དེའི་ལྡོག་ཕྱོགས་བཞི་དེ་ལ་ག་རེ་ཟེར་ན་ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་གྱི་རེད་ལབ། ད་ཁྱེད་རང་དྲན་པ་ཉེར་བཞག་བཞི་བྲིས་ཟེར་ལབ་ན་ཚོར་བའི་དྲན་པ་ཉེར་བཞག་སེམས་ཀྱི་དྲན་པ་ཉེར་བཞག་ཆོས་ཀྱི་དྲན་པ་ཉེར་བཞག་ལུས་ཀྱི་དྲན་པ་ཉེར་བཞག་བྲིས། ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་བ་དང་ཚོར་བ་སྡུག་ག་ཟེར། ཚོར་བ་སྡུག་བསྔལ་ལ་བདེ་བར་འཛིན་པ། སེམས་མི་རྟག་པ་ལ་སེམས་མི་རྟག་པ་སྐད་ཅིག་གིས་འགྱུར་འགྲོ་དང་སེམས་མི་རྟག་པ་ལ་རྟག་པར་འཛིན་པ། ཆོས་ཐམས་ཅད་བདག་མེད་པ་ལ་བདག་ཏུ་འཛིན་པ། ལུས་མི་གཙང་བ་གཙང་བ། འོ་ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་འདི་ཡག་པོ་འདུག་བ། ཀྱང་ཨིན་ཇི་སྐད་ལ་mindfulness ཟེར་དེ་ག་དུས་ཡིན་པ་ན་དྲན་པ་བརྟན་པོ་བྱེད་ཟེར། དྲན་པ་བརྟན་པོ་བྱེད་ཟེར་དེ། ང་འཁོར་བ་ལ་སྐྱེས་ཕྱིན་ཆད་ལ་ཚོར་བ་སྡུག་བསྔལ་གྱི་རང་བཞིན་ཡོད་མ་ཡོད་མ་རེད་ད། སེམས་དེ་ཡང་དེ་གི་སྐད་ཅིག་སྐད་ཅིག་འགྱུར་འགྲོ་མི་རྟག་པ་རེད་ད། ཆོས་ང་ཚོ་མིག་གིས་མཐོང་ཡོང་གི་དངོས་པོ་ཐམས་ཅད་རང་བཞིན་གྲུབ་པ་ཡོད་མ་རེད་ད། ང་ཚོ་གི་ལུས་དེ་ཡང་ཁྱེད་རང་ཞེ་པོ་ཅིག་རྩ་ཆེན་པོ་ཙམ་གྱི་ལུས་དེ་མི་གཙང་བའི་རང་བཞིན་རེད་ཟེར་བ་དེ་དྲན་པ་ཉེར་བཞག་བཞི། དྲན་པ་ཉེར་བཞག་བཞི་མེད་པའི་གི་བཞི་དེ་ལ་ད་ག་སོ་མ་སོ་ལ་ན་ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་བ། ད་དེ་ངེས་པར་དུ་ཁྱེད་རང་ཚོ་གང་བྱེད་འདི་ངེས་པ་བྱས་ནས་ཏིས་ཏིས། 100%ཧ་མ་གོ་བ་ཡིན་ན་80%ཙམ་གྱི་ཧ་གོ་བྱས་ནས་ངེས་པར་དུ་ཧ་གོ་བྱེད་རོགས་གནང་། ག་དུས་ནས་ངས་སློབ་ཚན་ཉུང་ཉུང་མ་ཁྲིད་ཀྱི་མེད། ཉུང་ཉུང་ཁྲིད་མ་དགོས་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན་ཉུང་ཉུང་དུ་མགོ་ཚོས་པ་ཡིན་པ་ཡིན་ན་དེ་འགྲིག་བསྡད་ཡོད་རེད་བ། ག་ཚོད་ཉུང་ཉུང་ཁྲིད་མ་རེད། མང་པོ་ཁྲིད་པ་ཡིན་ན་མགོ་མ་ཚོས་ན་ཏག་ཏག་བསྡད་ཀྱི་མི་འདུག་བ། ཡིན་ན་དེ་ནས་ཡིག་ཚད་བཏང་བའི་སྐབས་ལ་མང་ཆེ་འདྲ་བ་རྩ་བ་ཉིད་ནས་སྒང་དེ་ལ་ངས་འགྲེལ་བཤད་རྒྱག་གཉིས་སྤྲད་ཡོད་རེད་དེ་རྩ་བ་ཉིད་འགྲེལ་བཤད་རྒྱག་ཐུབ་མི་འདུག་ད་འགྲེལ་བཤད་རྒྱག་ཕན་འདུག་དེ་ཡིན་ཁ་ཅིག་བསྐུལ་མ་བསྐུལ་མི་འདུག་གཅིག་གཉིས་གཅིག་ཕར་ཕྱིན་མ་ཕྱིན་ཡིན་ངས་བྲིས་ཡོད་དེ་བྲིས་ཕར་བཤུས་བཞག་དེ་དེ་ལ་ངས་བརྒྱ་ཆ་དམིགས་བསལ་སྤྲད་མེད། བྱས་ཙང་ག་དུས་ཡིན་པ་ཡིན་ན་ཁྱེད་རང་ཚོ་སློབ་ཚན་བསླབ་པའི་སྐབས་ལ་ངེས་པར་དུ་མགོ་ཚོས་པ་གནང་རོགས་གནང་ཞུ་གི་ཡིན། མགོ་མ་ཚོས་པ་ཡིན་ན་ང་ཚོ་ད་ག་སེ་དུས་ཚོད་འཕྲོ་བརླག་འགྲོ་བ་ཡིན་འགྲོ་བསམ་གྱི་འདུག་བྱས་ཙང་ཚང་མ་ལ་འཚམས་འདྲི་ཡོད།